ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་རྡོ་རྗེ་གདན་ལ་སླེབས་བསྡད་ཡོད་པ། ཨ་ནི་ད་ལྟ་མཆོད་རྟེན་སྒོ་ལ་འགྲོ་ཡ་གོ་སྐབས་རག་སོང་། ཨ་ནི་ན་བཟའ་དེ་ང་ཚོ་ཚང་མ་ན་བཟའ་རེད་དེ། ཨ་ནི་ངས་བརྙན་ཐུང་རོབ་ཅིག་བཟོས་གོ། རྣམ་པ་ཚོ་ཚང་མ་ལ་སྤྲོ་པོ་ཡོད་ཡ་དང་། ཨ་ནི་བུ་དེ་སྐུ་དང་དེ་འདྲ་མཇལ་ཡ་གི་ཚང་མ་ལ་ང་ཚོ་ལ་གོ་སྐབས་ཡོད་རག་སོང་། རྣམ་པ་ཚོ་ཚང་མ་ལ་བརྙན་ཐུང་རོབ་ཅིག་བཟོས་གོ། ཨ་ནི་ལགས་སོ། ཐུགས་རྗེ་གནང་། ཚང་མ་ལ་བཀའ་དྲིན་ཆེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། ད་དེ་ན་བཟའ་བྱས་གནང་གི་འདུག་ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། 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 མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། यहाँ बैठने का थोड़ा है। दर्शन के लिए निकलते जाइए, फास्ट। ལྷན་རྒྱས་དེ་རྡོ་རྗེ་གདན་གྱི་མཆོད་རྟེན་དེ་མཇལ་རོགས་གནང་། དེ་གཟིགས་དང་། ད་ལྟ་སྤྱིར་བཏང་སི་ཛན་མ་རེད་ར། ད་ཆ་མི་དཔེ་མང་པོ་འདུག་གཅིག་རྗེས་ལ་གཅིག་ཕང་འདྲེ་ནས་ཕེབས་ཀྱི། དེ་མཆོད་རྟེན་དེ་མཇལ་རོགས་གནང་། མཆོད་རྟེན་གྱི་རྒྱབ་ལོགས་དེ་གཟིགས་རོགས་གནང་། དེ། དེ་གཟིགས་ཡ། ང་ཚོ་དེ་མཆོད་རྟེན་རྒྱབ་ལོགས་དེ་ལམ་ཟུར་དེ་ཡོད་རེད། དེ་ད་མཆོད་རྟེན་དེ་མདུན་དེ་འདུག་ཨ། དེ་མདུན་བྱས་ར། དེ་ཟུར་དེ་བྱས། ད་རྣམ་པ་ཚོ་དེ་འདི་ལ་ཕེབས་ཐུབ་ན་ཡག་པོ་ཡོད་རེད་གསུང་གི་འདུག་དེ་གཟིགས་དང་། དེའི་ཤིང་ཏོག་དེ་ཁྲིད་དེ་དེ་འབར་མ་དང་ཐའི་མི་དེ་ཚོ་མང་པོ་དེ་བྱེད་ཀྱི་འདུག་འདི་ལ་ཕེབས་ན་ཡག་པོ་ཡོད་གསུང་གི་འདུག་ལགས་སེ། དེ་སྐུ་ཞབས་ལགས་རྐྱང་ཕྱག་ཕུལ་ཞུ་ཤག་དེ། སྐུ་ཞབས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ཡིན་པ་ཡིན་ན་ང་ཚོ་ཆོ་འཕྲུལ་ཟླ་བའི་གི་དུས་ཆེན། ཟླ་བ་ཚེས་པ་21། བྱང་ཆུབ་སེམས་དཔའ་ས་ཡི་སྙིང་པོ་གི་དུས་ཆེན་རེད། ལགས། འདིའི་སྐབས་སུ་དགེ་བ་གཅིག་བསྒྲུབས་པ་ཡིན་ན་ཡང་དགེ་བ་དུང་ཕྱུར་ཆགས་ཀྱི་ཡོད་རེད། ལགས་ལགས། སྤྱིར་བཏང་གི་ཟླ་བ་རེ་རེ་ལ་ཚེས་པ་21་དེ་བྱང་ཆུབ་སེམས་དཔའ་ས་ཡི་སྙིང་པོ་གི་དུས་ཆེན་རེད་བ། ལགས། འདིའི་ནང་ནས་ཀྱང་ད་དེ་རིང་གི་བསམ་བློ་བཏང་བ་ཡིན་ན་བྱང་ཆུབ་ག་ས་ད་ཆོ་འཕྲུལ་ཟླ་བའི་དུས་ཆེན་ཆགས་ཡོད་ཙང་ཁྱད་པར་དམིགས་བསལ་གྱི་དུས་ཆེན་ཆེན་པོ་རེད། བྱས་ཙང་ང་ཚོ་དེ་མེ་ཏོག་གི་མཆོད་པ་བཤམས་དགོས་རེད། ལགས་སེ། ད་མེ་ཏོག་འདྲ་མི་འདྲ་ད། མེ་ཏོག་འདྲ་མི་འདྲ་ཚོན་མདོག་སྣ་ལྔ་དེ་འདྲ་ཡོད་རེད། ཨ་ནི་དེ་ལ་ཆེ་པོ་ཆེན་པོ་ཡོད་རེད་བ། ལགས་ལགས། འདི་རྒྱ་གར་རྡོ་རྗེ་གདན་ལ་བསོད་ནམས་ཀྱི་གོ་སྐབས་ཆེན་པོ་ཅིག་ང་ཚོ་དེ་ནས་བསགས་དགོས་རེད། ལགས་སེ། དེ་མེ་ཏོག་སྙིང་རྗེ་པོ་དེ་འདྲ་འདུག་ཨ། རེད་རེད་རེད། ལགས་སེ། དེ་ལ་ད་མེ་ཏོག་མིང་འདྲ་མི་འདྲ་འདུག་རེད་བ། ད་ང་རང་ཚོ་བོད་སྐད་ཐོག་ནས་མིང་དེ་ཤེས་ཀྱི་མེད། དེ་ལ་ག་རེ་ལབ་ན་ཇར་བེ་ར་ཟེར་གྱི་འདུག་རེད་བ། ལགས། དེ་ལ་ཀར་ནེ་ཤན་ཟེར་གྱི་འདུག་རེད་བ། ཀར་ནེ་ཤན་བྱས། ཀར་ནེ་ཤན་བྱས། ཨ་ནི་དེ་ལ་ཇིབ་སི་ཟེར་གྱི་འདུག་རེད་བ། ལགས་སེ། འདི་ནི་ཡང་ལི་ལི་ཡོད་རེད། ལི་ལི། ལགས་སེ། ལི་ལི་རྒྱབ་ལོགས་དེ་མཐོང་སོང་། ཨོ་ལི་ལི། དེ་ཟེར་ད་ལི་ལི་མེ་ཏོག་འདི་ཚང་མ་མཆོད་པ་ཕུལ་ཡ་རེད་ཤག་སྐུ་ཞབས་ལགས་ཀྱིས་མེ་ཏོག་ཚང་མ། འདི་གེ་ལ་རི་སྟིག། སྐུ་ཞབས་ལགས་ཀྱིས་མེ་ཏོག་ཚང་མ་ཆུ་བཤལ་བཏང་གི་འདུག་རྗེས་མ་ལོ་ལ་དཔེ་མང་པོ་རྒྱ་ཆེན་པོ་ཟླ་བ་6་གི་རིང་ལ་ཕུལ་ཡག་གི་དེ་ནི་འཆར་གཞི་ཡིན། ཨོ་ལགས་སེ། སྐུ་ཞབས་ལགས་གཞུག་མ་ལོ་དེ་ཟླ་བ་6་འདྲ་བོ་ཕུལ་ཡ་འཆར་གཞི་རེད་ཤག་སྐུ་ཞབས་ལགས་ཀྱིས་མེ་ཏོག་ཚང་མ་གཏུབ་ར། འདི་རྗེས་ལ་ཆུ་བཤལ་བཏང་གནང་གི་འདུག་ཨ་ནི་འདི་རྗེས་ལ་གཞི་ནས་ཡར་བླུག་གི་འདུག་ད་ག་དེ་འདྲ་མེ་ཏོག་བླུག་ཆོག་གི་མི་འདུག་གཙང་མ་གཙང་མ་བྱས་ནས་ར། ཨ་ནི་དེ་ང་ཚོ་མེ་ཏོག་མང་པོ་གཏུབ་ཤག་དེ་གཟིགས་དང་། ང་ཚོ་དེ་རྡོ་རྗེ་གདན་ལ་སླེབས་ནས་འདི་ཚོ་གཙང་མ་བཟོ་གོ་སྐབས་རག་སོང་། མེ་ཏོག་ཚང་མ་བཀྲུས་ར། མེ་ཏོག་ཚང་མ་ཕ་གི་བཞག་ཚར་ཡིན། འབྲུག་གི་ཨ་ཡེ་གཉིས་ཕེབས་ཡིན། དེ་ང་ཚོ་འབྲུག་དེ་འབྲུག་ནས་ཨ་ཡེ་དེ་ཕེབས་རེད། ཨ་ཡེ་མིང་ག་ཡིན་ན། རིན་ཆེན་དཔལ་རེད། ཨ་ཅག་རིན་ཆེན་དཔལ་རེད། ཨ་ནི་དེ་ཨ་ཡེ་གཞན་པ་ཡོད་རེད། ཨ་ཡེ་གདོང་པ་སྟོན་ན། ཨ་ཡེ་གདོང་ན་སྟོན་ན། ང་ཚོ་ད་གིན་ནས་ལས་ཀ་དཔེ་མང་པོ་བྱས་ཡིན་དོ། ཆུ་ཚོད་ཁ་ཤས་མེ་ཏོག་དེ་གཙང་མ་བཟོས་བསྡད་ཡིན། ད་འདི་ཚོ་སང་ཉིན་གྱི་གྲ་སྒྲིག་བྱེད་ཀྱི་ཡོད་དོ། ཐུགས་རྗེ་གནང་། ང་ཚོ་མེ་ཏོག་ཚང་མ་བཀྲུས་བྱས་ནས་འདི་བར་བླུགས་ཡིན་པ། མེ་ཏོག་དཔེ་སྙིང་རྗེ་བོ་དེ་འདྲ་འདུག་ཨ་ནི་སྒང་དེ་མཆོད་རྟེན་མཇལ་རོགས་གནང་། ལྷན་རྒྱས་མཆོད་རྟེན་བྱས། ལགས་སེ། ཡོང་གི་ཡོད་སྐུ་ཞབས་ལགས། ඥාතීනුපදේවතා වහන්සේලා වෙමි. උතුම් පූජනීය මහා සංඝරත්නයට ආශිර්වාදය සලසා දෙමින් උන්වහන්සේලාට අපේ රට වෙනුවෙන් ඒ සියලු කටයුතු හොඳින් සිද්ධ කරන්නට ශක්තිය බලය ඇති කර දෙමින් ඔබ අප හැම දෙනාගේම ජීවිතවලට චත්තාරෝ ධම්මා වඩ්ඩಂತಿ ආයු වණ්ණෝ සුඛං බලං. ආයුරාරෝග්‍ය සම්පත්ති සග්ග සම්පත්ති དེ་དང་སངས་རྒྱས་སྐུ་དེ་གསེར་ཆུ་ཆུ་ནང་འདུག་དེ། སྐུ་ཞབས་ལགས། ད་ང་ཚོ་མཆོད་རྟེན་སྐོར་ར་རྒྱག་བསྡད་ཡོད་ར། ད་མཆོད་རྟེན་སྐོར་ལ་རོབ་ཅིག་གསུངས་དང་སྐུ་ཞབས་ལགས། ཨོ་ཡ་ལགས་སོ། ཨ་ནི་རེད། ད་གནད་འགག་གལ་ཆེ་ཤོས་གཅིག་ལ་ག་རེ་འདུག་ཟེར་ན། སྤྱི་ཚོགས་ག་བ་ཡིན་ན་ཡིན་ས་རེད་བ། སྤྱི་ཚོགས་ག་བ་ཡིན་ན་ཡང་གནས་དེ་འདྲའི་རྩ་ཆེན་པོ་ཅིག་ལ་སླེབས་ཀྱི་ཡོད་རེད་དེ། ད་ང་དུས་ཚོད་མི་འདུག་ཟེར་ཡ་ཅིག་དང་དཔེ་བྲེལ་བ་བྱེད་ཀྱི་འདུག་ཨ། ལའང་ལའང་། འདི་བྲེལ་བ་འདི་རང་ལ་གྱོང་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ལའང་། གྱོང་ཆེན་པོ་རག་གི་ཡང་ཡོད་རེད། རེད་བ། དྲན་ཤེས་ན་དཔེ་མི་སྲིད་གྱོང་ཆེན་པོ་རག་གི་ཡོད་དེ། ལའང་། སྐབས་འགའ་རེ་མ་གཏོགས་རྟག་པར་ཞིག་སླེབས་ཀྱི་མེད་བ། ལའང་ལའང་། སླེབས་ཡོང་དུས་ང་དུས་ཚོད་མེད་ཟེར་ནས་བྲེལ་བ་ཆེན་པོ་བྱས་སོང་བ་དེ་ངས་ཅིག་ཡག་ག་ཅིག་ཡིན་ན་ཡང་བསམ་གྱི་མི་འདུག་རེད་བ། ཁེ་བཟང་ཆེན་པོ་ཕར་བཞག་ད། ཨོ་ཡ་ད་ཁྱེད་ད་འདི་ཕྱོགས་ལ་གཟིགས་དང་། དེ་འདི་ཕྱོགས་ལ་ཕེབས། དེ་གཅིག་ཡོད་ལ་གསུང་གི་འདུག་འདི་ཕྱོགས་ལ་ཕེབས། གཅིག་ཡོད་ལ་གསུང་གི་འདུག་ཨོ་ཡ་ཧ། ད་འདི་ག་འདྲ་རེད་ཟེར་ན། ཨོ་ཡ། ད་ཧ་ཅང་གི་རྩ་ཆེན་པོ་རེད་ཤག་དེ། དེ་ངས་ཕལ་ཆེར་ལོ་མང་པོ་ཞེ་དྲག་སྔོན་མ་རེད། དེ་ནང་ལ་ང་རང་ཚོ་བོད་པ་ཨ་ཅག་ཁ་ཤས་ཅིག་ཨ་ནེ་ཁ་ཤས་ཅིག་ཁོང་རྣམ་པ་མི་བདུན་ཡོད་ས་རེད། ཁོང་རྣམ་པ་ལོ་གཅིག་ལ་དེ་ཕྱག་འབུམ་ཚར་རེ། ཕྱོགས་བཞི་ཀ་ལ་ཕྱག་འབུམ་ཚར་རེ་རེད། ཕྱོགས་བཞི་ཀ་ལ་ཕྱག་འབུམ་མཛད་ཡོང་དུས། ཨ་ནི་ད་དཀྱིལ་གཅིག་ལ་རེད་ཤག་ཡིན་རྒྱུ་དེ་ཤར་ཕྱོགས་ནས་ཁོང་དང་པོ་སྐབས་སུ་རེད། ཤར་ཕྱོགས་ལ་ཕྱག་འབུམ་ཚར་ཡོང་དུས། ཨ་ནི་ཉིན་གཅིག་ཁོང་རྣམ་པ་ཕྱག་ཕུལ་དུས་སྐབས་ལ་ཨ་ཅག་ཁ་ཤས་ཤིག་ཡོང་བྱས་ནས། ཨ་ཡ་ཨ་ཡ་དེ་ཁ་སང་སྒྲོལ་མ་ཅིག་ལབ་ཀྱི་འདུག་བ། སྒྲོལ་མ་སྐུ་མཇལ་གྱི་མི་འདུག་བ། ད་འདི་ད་ཅིག་རྣམ་པ་ཐོན་ཡོང་གི་འདུག་ཟེར་ཡ་འདྲ་བོ་དང་། ཅིག་ཆེར་ཆེར་འགྲོ་གི་འདུག་ཟེར་དེ་མངོན་སུམ་རེད། དེ་བྱས་ན་ད་འདི་རང་བྱུང་རེད། དེ་རང་བྱུང་རེད། ཨོ། རང་བྱུང་རེད་ཨ། དེ་སྐུ་དེ་རང་བྱུང་ཆགས་ཀྱི་ཡོད་རེད། བྱེད་དུས་ད་རྩ་ཆེན་པོ་ཡིན་མིན་ཤེས་དགོས་ཡ་མི་འདུག་ཨོ་ཡ་ད་དེ་ཆོས་སྐུའི་མཆོད་སྡོང་ཆེན་པོ་ཟེར་ནས་རྡོ་རྗེ་གདན། གནས་མཆོག་རྡོ་རྗེ་གདན་ཟེར་ནས་ད་དེ་རེད་བ། མཆོད་རྟེན། མཆོད་རྟེན་གྱི་ད་དེ་ག་རང་མཆོད་རྟེན་གྱི་རྒྱབ་དེ་ག་རང་ལ་བྱང་ཆུབ། ཨོ་ཡ། ད་དེ་རེད། ད་བྱང་ཆུབ་ཤིང་དྲུང་དུ་མངོན་པར་རྫོགས་པར་སངས་རྒྱས་ཟེར་ནས་བྱང་ཆུབ་ཤིང་དྲུང་དེ་ད་དེ་ཡོད་རེད་བ། ད་དེ་འོག་དེ་ག་རང་ལ་ཡང་ཕར་ཚུར་བཞུགས་ཁྲི་ཡོད་བ། ཨོ་ཡ་སེང་གེ་བཞུགས་ཁྲི་ནང་ལ་བཞུགས་ཡོད་རེད། ཨོ་དེ། སངས་རྒྱས་ཀྱི་བཞུགས་ཁྲི་ཟུར་ནང་སངས་རྒྱས་བཞུགས་ཁྲི་ལའང་གསུངས་ད། ཨོ་ཡ་ད་འདི་རེད། ད་གིན་མཆོད་རྟེན་ཆེན་པོ་མཇལ་སོང་ཨ། ལའང་། ད་འདི་མཆོད་རྟེན་ཆེན་མོ་གི་དཀྱིལ་འདི་ལ་བསམ་བློ་བཏང་ན་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ཡོད་རེད། ལའང་། མཚན་དཔེས་བརྒྱན་པའི་སྐུ་ཟེར་ནས་སྟོན་པ་བཅོམ་ལྡན་འདས་སྐུ་དཔེ་མི་སྲིད་པ་མཐོང་ན་མི་མཐོང་མེད་པ་ཅིག་ཡོད་རེད། ད་འདི་ཞབས་ཀྱི་པདྨོ་མཇལ་ཟེར་ནས་སྟོན་པ་བཅོམ་ལྡན་འདས་ཀྱི་ཞབས་ཡོད་རེད་བ། ལའང་། ཞབས་གཡས་གཡོན་གཉིས་ད་དེ་དེ་ནང་ལ་རེད། ཨོ་ལགས་སོ། ཞབས་ཀྱི་པདྨོ་མཇལ་དེ་ནང་ཡོད་རེད། དེ་གཅིག་པུ་ཚད་ཀྱི་མ་རེད། ད་དེ་གཡས་གཡོན་ན་རྟེན་མཆོག་དུ་མ་ཧ་ཅང་གི་བྱིན་རླབས་རྩ་ཆེན་པོ་དེ་འདྲ་ཡོད་རེད། རྟེན་ཧ་ཅང་གི་དཀོན་པོ་དེ་འདྲ་ཡོད། དེ་ནང་ལ་མཇལ་ཡ་ཡོད་རེད། ལགས་སོ། ད་དེ་ང་ཚོ་དོ་སྣང་བྱེད་མ་བྱེད་རེད་བ། དོ་སྣང་བྱེད་དུས་ཚོད་ཅིག་ཡོད་ན་ང་དུས་ཚོད་མེད་དུས་ཚོད་མེད་མ་ཡིན་པ་བྱེད། དུས་ཚོད་ཅིག་སྟོན་དགོས་ཀྱི་འདུག་ཟེར་ནས་ད་དེ་སོ་སོའི་རེ་བ་ཡང་ཡིན་རེད་བ། ལགས། དེ་དུས་ཚོད་སྟོན་དགོས་དཔེ་གལ་ཆེན་པོ་ཡིན་ས་རེད། ལགས་སོ། མཇལ་ཁ་མང་ཐག་ཆོད་ཡོད་རེད། ལགས་སོ་ཐུགས་རྗེ་གནང་། ད་གཟིགས་དང་སྐུ་ཞབས་ལགས་ང་ཚོ་ག་པར་ཡོད་ར། ཨོ་ཡ་ད་འདི་བྱང་ཆུབ་ཤིང་འདུག་ཨ། ལགས། བྱང་ཆུབ་ཤིང་གི་གྲིབ་བསིལ་འོག་ལ་ཡོད་རེད་ད་ང་ཚོ། ལགས་སོ། ད་གྲིབ་བསིལ་འོག་ལ་ཡོད་རེད་ཨ། ལགས། ད་འདི་ནི་མ་འདི་ནི་ཡ་རྗེས་ད། ལགས། ད་དེ་ལ་རེད། ང་ཚོ་ལ་དངོས་གནས་ད་ག་རེ་ཟེར་དགོས། གོ་བརྡ་འཕྲོད་ཡོད་ན་དེ་ནི་གོ་བརྡ་འཕྲོད་ཡོད་རེད་ཟེར་ནས་ངས་ང་དེ་འདྲས་ནམ་རྒྱུན་བསམ་བསྡད་ཀྱི་ཡོད་ཨ། ལགས། དེ་རྒྱུ་མཚན་ག་རེ་བཤད་ཀྱི་ཡོད་ཟེར་ན། དེ་སྟོན་པ་བཅོམ་ལྡན་འདས་བདུན་ཕྲག་བདུན་ལ་ཆོས་གསུངས་ཡོད་མ་རེད་ཟེར་དེ་ཡོངས་གྲགས་རེད་ཡ། ལགས། ཨོ་ཆོས་གསུངས་ཡོད་མ་རེད། ནས་ཆོས་གསུངས་ཡོད་མ་རེད་དེ། དེ་ནང་ལ་ཁོང་གིས་མཛད་པ་མཛད་ཡོད་རེད། མཛད་པ་རླབས་ཆེན་མཛད་ཡོད་རེད། ད་དེ་མཛད་པ་རླབས་ཆེན་གཅིག་ནང་གཅིག་རེད། རླབས་ཆེན་མང་པོ་ནང་ནས་ག་འདྲ་ཆགས་ཀྱི་འདུག་ཟེར་ན། དེ་ནང་ལ་རྫུ་འཕྲུལ་མཛད་རེད་ཟེར་ན། ད་ག་རྟེན་འབྲེལ་སྟོབས་ཀྱིས་རྫུ་འཕྲུལ་རང་བཞིན་གྱིས་བྱུང་སོང་བ་རེད་མ་གཏོགས་པ་ཅིག་ལ། སྟོན་པ་བཅོམ་ལྡན་འདས་ཀྱིས་ནམ་རྒྱུན་ནས་ཁོང་གིས་རྫུ་འཕྲུལ་སུ་གཅིག་ལ་གནང་བ་ཡོད་མ་རེད། ཁོང་གི་སློབ་མ་ཡིན་གསུངས་ཏེ་སུ་གཅིག་ལ་རྫུ་འཕྲུལ་དམིགས་བསལ་གནང་བ་ཡོད་མ་རེད། འོ་བྱེད་དུས་ད་དེ་སྟོན་པ་བཅོམ་ལྡན་འདས་རོ་དེ་འདྲའི་གོམ་པ། གོམ་པ་སྤོས། འོ་ཡ། གོམ་པ་སྤོས་ཀྱི་སྤོས་ཀྱི། ཨ་ནི་ད་སྒོམ་བརྒྱབ་ནས་ཕེབས་ཀྱི་འདུག་ཨ། ཡིན་རྒྱུ་ད་སྙིང་པོ་ལེན་ཚར་བ། ཆོས་ཀྱི་ཉམས་ལེན་མཛད་ནས་སྙིང་པོ་སངས་རྒྱས་ཚར་རེད་དེ། སངས་རྒྱས་ཚར་བའི་རྗེས་ནས་ད་དམིགས་བསལ་ཉམས་ལེན་ཟེར་ནས་གང་ལྟར་དེ་འདྲའི་ཞབས་ཕེབས་ར་ཞབས་ཐང་ཕེབས་ཀྱི་ཕེབས་ཀྱི་ལ། ད་དེ་ཁོ་རང་ཉམས་ལེན་ལ་དེ་འདྲའི་ཕེབས་ཟེར་ན་མི་འདུག་ད་ག་རེ་ཟེར་བ་གོ། སྣང་བ་སྐྱིད་པོ་བྱས་ནས་ཟེར་ན་འགྲིག་གི་འདུག་ང་ཚོ་གོ་བདེ་བོ་ལ་སྐད་ཆ་འདི། སྣང་བ་སྐྱིད་པོ་བྱས་དེ་འདྲའི་ད་ང་ཚོ་དེ་ནས་ཕེབས་ཡོང་དུས་གོམ་པ་རེ་རེ་ནས་པད་མ་ཡར་འཁྲུངས་འདུག་ཨ། པད་མ་གི་རྗེས་རེད་ད། ད་དེ་ཚོ་འདི་ཕྱིས་སུ་བཟོ་རྒྱུ་རེད་ད། དེ་ཚོ་འདི་རྣམ་པ་འདི་ཕྱིས་བཟོ་རྒྱུ་རེད། འདི་མར་ཕེབས་དེ་ར། འདི་ས་ངོ་མ་ཡིན་པ་འདི་དེ་རང་ལ་ཡོད་རེད། འདི་རེད། ངོ་མ་ཡོད་ས་འདི་ངོ་མ་ད་པད་མ་རང་འཁྲུངས་སོང་བ་ར། པད་མ་དེ་འདྲ་དེ་རང་བྱུང་གི་པད་མ། ཞབས་རེ་རེ་གོམ་པ་རེ་རེ་ཕེབས་དུས་དེ་པད་མ་མཇལ་ཡ་ཡོད་ས་རེད་བ། དེ་ངོས་ཕྱིས་སུ་ད་མང་པོ་ཅིག་གིས་ཡང་དེ་གཏོར་བཞག་སོང་བ་རེད། ད་དེ་ཚོ་དེ་རྡོ་བཟོ་འདུག་བ། ཆོས་རྗེ་མྱ་ངན་མེད་ཀྱི་བཞེངས་རྒྱུ་ཡིན་ས་རེད་དེ་རྡོ་དེ་ཚོ། ལགས་སེ། འོ་དེ་འདྲ་རེད། ལགས་སེ། ཐུགས་རྗེ་གནང་། དེ་ཡང་དེ་སྐར་མ་3་ཆགས་སོང་། སྐུ་ཞབས་ལགས་འདི་སྐུ་ཞིག་འགྲེལ་བཤད་ཅིག་སྐྱོན་རོགས་གནང་། འདི་ང་ཚོ་འདི་ག་རེ་ཟེར་མཆོད་རྟེན་ལ་སྤྱིར་བཏང་མཆོད་རྟེན་ཆེན་མོ་ཆགས་སོང་བ། ལགས། མཆོད་རྟེན་ཆེན་མོ་གི་མདུན་ངོས་ཟེར་གྱི་ཡོད་རེད། གནས་ཡིག་ལ་དེ་འདྲ་གསུངས་ཡོད་རེད། མཆོད་རྟེན་ཆེན་མོ་གི་མདུན་ངོས། ཨ་ནི་གཡོན་ཕྱོགས་ལ་རྗེ་བཙུན་སྒྲོལ་མའི་སྐུ་ཅིག་ཡོད་རེད། ལགས། ད་དེ་ག་རང་རེད་བ། ལགས། དེ་ག་རང་རེད། གནས་ཡིག་ལ་དེ་ག་རང་མཇལ་གྱི་འདུག་ཨ་མདོ་དགེ་འདུན་ཆོས་འཕེལ་དེ་ག་རང་གསུང་གི་འདུག་བྱེད་དུས་ཇོ་བོ་རྗེ་ཟེར་ནས་དི་པཾ་ཀ་ར་རེད་བ། རྒྱ་གར་གྱི་པཎྜི་ཏ། ད་དཔེ་མི་སྲིད་ཡོད་ན་མེད་ན་ད་གཅིག་རེད། ད་པཎྜི་ཏ་ཧ་ཅང་མཁས་པ། འོ་ཡ། ད་ཁོང་རེད། བཀའ་གདམས་པའི་གི་དགེ་བའི་བཤེས་གཉེན། འོ་ཡ། ཁོང་ལ་ད་འདི་ཡི་ཞལ་གྲགས་རེད་གསུང་གི་ཡོད་རེད། ཁོང་བོད་མ་ཕེབས་སྔོན་ལ་དེ་ན་ལ་བཅར་གྱི་འདུག་ཨ། བཅར་ཡོང་དུས་ད་སྒྲོལ་མ་གསུང་བྱོན་རེད་ཟེར་གྱི་ཡོད་དེ། ད་གིན་སྒྲོལ་མ་ཅིག་མི་འདུག་དེ་རང་བྱུང་རེད་ཟེར་གྱི་ཡོད་རེད། རང་བྱུང་རེད། རང་བྱུང་རེད། ར་སོ་ཕ་གི་དེ་རང་བྱུང་རེད་ད། ཕ་གི་རང་བྱུང་ཡིན་པ་དང་དེ་ག་ནང་བཞིན་གྱི་ཁོང་རྣམ་པ་རུ་ཕྱག་འབུམ་འཚལ་དུས་སྐབས་སུ་དེ་རྩ་ནས་ཡོད་ས་མ་རེད། དམིགས་བསལ་རྣམ་པ་ཅིག་ཡོད་ས་མ་རེད། ཁོ་རང་རྣམ་པ་ཐོན་སོང་བ། ཚུར་བྱོན་མཁན་ཡན་ཆད་ནི་ང་རང་ཚོ་རེད་ད། ང་རང་ཚོ་ཨ་ནེ་དང་ང་རང་ཚོ་བོད་མི་རེད་ཤག་ག་ཚོད་བསོད་བདེ་ཆེན་པོ་མ་རེད། གཟི་བརྗིད་རེད་བ་དེ། འོ་དེ་འདྲ་རེད། ལགས་སེ། ཐུགས་རྗེ་གནང་། བཀའ་དྲིན་ཆེ། འདི་གཟིགས་ཡ་རྣམ་པ་ཚོ་ལའོ། རེད། དེ་རིང་ད་ལོ་གསར་པ་གི་ཚེས་པ་21་རེད་བ། གཟའ་ཟླ་བ་ཆགས་ཀྱི་ཡོད་ས་རེད་ཨང་། ཨ་ནི་ད་ཆོ་འཕྲུལ་དུས་ཆེན་ནང་ནས་21། 21་ལ་ནམ་རྒྱུན་ནས་བྱང་ཆུབ་སེམས་དཔའ་ཉེ་བའི་སྲས་ཆེན་བརྒྱད་ཟེར་ནས། སྟོན་པ་བཅོམ་ལྡན་འདས་ཀྱི་ཉེ་བའི་སྲས་ཆེན་བརྒྱད། ཨོ་ཡ། ཁོང་རྣམས་ད་དེ་བྱང་ཆུབ་སེམས་དཔའ་ས་ཡི་སྙིང་པོ་གི་དུས་ཆེན་ཆགས་ཀྱི་འདུག་བ། དེ་རིང་དུས་ད་དགེ་བ་སྤྱི་བཏང་ནས་ཆོ་འཕྲུལ་དུས་ཆེན་རེད་རོ། ལོ་གསར་པ་རེད། དགེ་བ་འབུམ་འགྱུར་བརྩི་གི་ཡོད་རེད། དེའི་ཐད་ལ་ད་དུང་ཡང་བསམ་བློ་བཏང་སོང་ན་ད་དེ་རིང་དུས་ཆེན་ཡང་དམིགས་བསལ་ཅིག་ཆགས་ཀྱི་འདུག་བྱང་ཆུབ་སེམས་དཔའ་ས་ཡི་སྙིང་པོ་གི་དུས་ཆེན་ཟེར་ནས། ད་དེ་མཆོད་རྟེན་གྱི་གཡས་གཡོན་ལ་སྟོན་པ་བཅོམ་ལྡན་འདས་བདུན་ཕྲག་བདུན་ཐམ་པ། དུས་ཚོད་དེ་འདྲ་གི་དུས་ཚོད་ཅིག་བཏང་ཡོད་རེད་ད། རོ། མི་ཐམས་ཅད་ཀྱིས་གོ་དགོས་ཡ་ཅིག་ཡིན་དུས། འོ་དུས་ཚོད་ཅིག་དེ་འདྲ་ཡོད་རེད། བྱུང་ཡོད་རེད། འོ། ལགས་སེ། ཨ་ནི། ད་ང་ཚོ་སྐུ་ཞབས་ལགས་མཆོད་མེ་སྤར་ཞུ་ཤག་དེ། ང་ཚོ་མཆོད་མེ་བཟོས་ཡིན་པ་བང་སྒྲིག་ནས། ལགས་སེ། དེ། ཨ་ནི་སྐུ་ཞབས་ལགས་གཞན་པ་དེ་མཆོད་མེ་ཕ་གི་བཟོས་ཞུ་ཤག་ཨ་ནི་ང་ཚོ་ད་རེས་དེ་མེ་ཏོག་མཆོད་པ་མང་པོ་ཕུལ་འདུག་དེ་གཟིགས་དང་། དེ་རིང་ཡིན་ན་ང་ཚོ་རྒྱལ་བ་དགྱེས་པའི་མཆོད་སྤྲིན་ཟེར་ནས། ལགས་སེ། དེ་རིང་ཆོ་འཕྲུལ་དུས་ཆེན་གྱི་ཚེས་21་རེད་བ། ལགས། འོ་འབུམ་འགྱུར་ཟླ་བ་གི་ད་དུང་ལྷག་པར་དུ་དེ་རིང་21་བྱང་ཆུབ་སེམས་དཔའ་ས་ཡི་སྙིང་པོ་གི་དུས་ཆེན་རེད་ཟེར་ད་གིན་ཞུས་སོང་བ། ལགས། ད་དེ་ང་ཚོ་ཆོས་སྐུ་མཆོད་སྡོང་ཆེན་པོ་དེ་ལ་བྱང་ཆུབ་མཆོད་རྟེན་འདི་ལ་ཡང་ད་ཡིན་རྒྱུ་མཆོད་པ་དེ་རེད་བ། ལགས། ད་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་ཕུལ་རེད། ཁྱེད་རྣམ་པ་ཡང་ཡི་རང་མཛད་ན་ཡི་རང་བྱེད་མཁན་དེ་ལ་ཡང་དགེ་བ་གང་ཡོད་པ་དེ་ག་རང་སོ་སོ་རང་ཡང་ཐོབ་ཀྱི་ཡོད་རེད་བ། ལགས་སེ། ཐུགས་རྗེ་གནང་། བཀའ་དྲིན་ཆེ་གོ་སྐབས་གནང་བ་ལ། དེ་བློ་བཟང་ཕུན་ཚོགས་ཚོགས་པ་ལ་རྟ་དབང་ནས་ཕེབས་འདུག་ར། ཨ་ནི་རྐང་བཙུགས་ནས་དེ་སངས་རྒྱས་གཉིས་བསྣམས་ཕེབས་ཤག་དེ་རབ་གནས་གནང་ཡ་དོན་དག་ལ་སངས་རྒྱས་སྐུ་འདི་བྱས་ར། ཨ་ནི་འདི་བྱས། ཨ་ནི་བློ་བཟང་ཕུན་ཚོགས་ལགས་རྟ་དབང་ནས་ཕེབས་ཤག་བློ་བཟང་ཕུན་ཚོགས་ལགས་འདི་རེད། བཀྲ་ཤིས་བདེ་ལེགས། नमस्ते, सब ठीक ठाक? हम लोग वैसे तो गैंगटोक से, लेकिन अभी वाशिंगटन से। आपने जो ऊपर वो नामसा पहना है ना, इसका मैंने थोड़ा वीडियो लिया है। ठीक है, धन्यवाद। ठीक है, thank you. ད་གཟིགས་རོགས་གནང་། ད་མཆོད་རྟེན་སྒོ་རྒྱག་འགྲོ་འདུག་རྣམ་པ་ཚོ་ཚང་མ་མཇལ་རོགས་གནང་། དེ་མཆོད་རྟེན་ནི་དེ་ག་སེ་བུ་ལ་གཙང་མ་བཟོ་ཡི་ཁོ་རང་ཚོ་དེ། ད་གིན་ང་ཚོ་ལས་ཀ་བྱེད་མཁན་དེ་ཚོ་དེ་གཟིགས་དང་། སྐུ་ཞབས་ལགས་རྣམ་པ་ཚོ་ད་ཚོད་བསྡད་བསྡད་འདུག་གཟིགས་དང་། ཁོང་ཚོ་གཙང་མ་བཟོ་གི་འདུག་མཆོད་རྟེན་གཙང་མ་བཟོ་བཞུགས་ཤག་ཚང་མ་ལོ་འདི་པོ་ཆ་རྒྱབ་བྱེད་ཀྱི་འདུག་འདི་གཟིགས་དང་། པོ་ཆ་རྒྱབ་བྱེད་ཀྱི་འདུག་ད་གཙང་མ་བཟོས་འདུག་ཚང་མ་ལོ་ད་ཟེ། ཇུ་ལ་ཐུགས་རྗེ་གནང་། ཨ་ཞུ་གུ་མཇལ་ཡོང་། གཟིམ་འཇག་གནང་གོ། གཟིམ་འཇག་གནང་གོ་ལྷན་རྒྱས། ལགས་སེ། ལགས་སེ། ཐུགས་རྗེ་གནང་། བཀའ་དྲིན་ཆེ། ད་ང་ཚོ་ཚར་སོང་། ཆུ་ཚོད་9་པ་ཟིན་འགྲོ་འདུག་ད་མཆོད་རྟེན་སྒོ་རྒྱག་གི་འདུག་ར། ད་རེས་དཔེ་ཡག་པོ་བྱུང་སོང་། རྣམ་པ་ཚོ་ཚང་མ་ངེད་ཀྱི་བརྙན་ཐུང་རོབ་ཅིག་བཟོས་ཡོད། ད་ང་ཚོ་འདི་རྒྱབ་ལ་ལོ་རྒྱུས་དང་མང་པོ་ཅིག་ངེད་ཀྱི་སྐུ་ཞབས་ལགས་ཅིག་ལ་བཀའ་འདྲི་ཞུས་ནས་བཟོས་ཡོད་བ། ངས་ཡང་རྣམ་པ་ཚོ་ཞུ་མ་མི་རྒན་པ་ལ་བཀའ་འདྲི་གནང་གི་གནང་གི་གནང་ན། ལགས་སེ། ཐུགས་རྗེ་ཆེ། ཨ་ནི་ཞུ་གུ་མཇལ་ཡོང་།